རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བོད་ཕྱི་ནང་གཉིས་སུ་རང་ལུས་མེར་བསྲེགས་ནས་རང་དབང་གོམ་བགྲོད་སོགས་བོད་པ་སྒེར་ངོས་ཚོས་ལས་འགུལ་སྣ་ཚོགས་ཤིག་སྤེལ་གྱི་ཡོད་པ་དེའི་ནུས་པ་དང་ཤུགས་རྐྱེན་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་དྲུང་ཆེ་སེར་སྨད་བློ་དགའ་ལགས་མཉམ་ཞུགས་བྱེད་ཀྱི་ཡོད། སྐུ་ཞབས་བློ་དགའ་ལགས། ད་ཅིག་ཉེ་བའི་ལོ་ངོ་རེ་ཟུང་ཅིག་ནས་ད་ལྟ་བར་དུ་ད་བོད་ནང་ལོགས་མཚོན་པ་ཡིན་ན་ཅིག་ཆེ་ས་ནས་མི་མང་སྒེར་པ་དེ་ཚོ་གི་རང་ལུས་མེར་བསྲེགས་བཏང་ནས་ངོ་རྒོལ་བྱས་དེ་འདྲ་ཅིག་བྱེད་ཀྱི་འདུག་ད་བཙན་བྱོལ་སྤྱི་ཚོགས་ར་དེ་འདྲ་གི་ཅིག་ཆུང་ས་ར་སོ་སོ་གི་གང་ཐུབ་ས་ནས་ཆ་བཞག་པ་ཡིན་ན་ཅིག་ཟས་བཅད་ངོ་རྒོལ་དང་དེ་ནས་ཞི་བའི་གོམ་བགྲོད། ཐ་ན་ཡང་སྒེར་པ་ཁག་ཅིག་གིས་དོས་སྐྱེལ་རླངས་འཁོར་ནང་ལྐོག་ཏུ་བོད་ཀྱི་ས་དེ་འདྲ་ཡང་རྒྱ་གར་ར་དེ་འདྲ་དབོར་ཡོང་བྱས། མི་རབས་རྗེས་མ་གསར་བ་དེ་ཚོ་འདི་བོད་ཀྱི་ས་རེད་ད། ང་ཚོ་ས་འདིའི་བདག་པོ་ད་ང་ཚོ་རེད་ད་ཟེར་དེ་འདྲ་ཡང་ལས་འགུལ་སྒེར་པ་མང་པོ་ཅིག་གིས་སྤེལ་དང་སྤེལ་བཞིན་པ། ད་སྒེར་པ་གི་ལས་འགུལ་ཇེ་མང་འགྲོ་གི་འདུག་ད་ཅིག་ཆེ་ས་གི་དེ་རང་ལུས་མེར་བསྲེགས་གི་དེ་ལ་ཅིག་འགྲེལ་བཤད་ར་རྒྱག་སྟངས་ཅིག་བལྟས་ཡོང་ན་ཅིག་མ་འདྲ་ཡོང་གི་འདུག་ཅིག་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གིས་ཟེར་བ་ཡིན་ན་ཅིག་བོད་པ་ཚོ་འུ་ཐུག་ནས་རང་ལུས་མེར་བསྲེགས་བཏང་གི་ཡོད་རེད་ཟེར་གི་འདུག་རྒྱ་ནག་གཞུང་གིས་ཟེར་ན་རང་ལུས་མེར་བསྲེགས་བཏང་མཁན་དེ་ཚོ་ཁྲིམས་འགལ་དང་རྐུན་མ་ཇག་པ་སོ་སོ་བས་དེ་སྤྱི་ཚོགས་ཀྱི་ཆེ་མཐོང་མེད་དུས་ཨ་ནི་འདི་འདྲ་མེར་བསྲེགས་བཏང་གི་ཡོད་རེད་ཟེར་གི་འདུག་ཡང་ཉམས་ཞིབ་པ་ཁག་ཅིག་གིས་ཟེར་ན་ད་བོད་པ་ཚོ་རྩ་བའི་ཆ་ནས་མི་རིགས་ཀྱི་བས་དེ་སོ་སོ་གི་ཐོབ་ཐང་རྩོད་ཡས་གི་གོ་རྟོགས་དེ་སད་ཀྱི་ཡོད་རེད་ཟེར་དེ་འདྲ་ད་འགྲེལ་བཤད་མང་པོ་ཅིག་རྒྱག་གི་འདུག་ཁྱེད་རང་གིས་བལྟས་ན་ད་དེ་ཁྱེད་རང་དེ་ལྟ་ཚུལ་ག་རེ་ཡོང་གི་འདུག་ད་གིན་ཚེ་བརྟན་ལགས་གསུངས་པ་ནང་བཞིན་རེད། འགྲེལ་བཤད་ཁག་གསུམ་རེད། བོད་གཞུང་དང་སྐྱབས་མགོན་རིན་པོ་ཆེ་གིས་འུ་ཐུག་པའི་གནས་ཚུལ་བྱུང་བ་རེད་གསུང་མཁན་དེ་སྡོམ་ཆེན་པོ་གཅིག་གི་གནས་ཚུལ་ཆགས་ཀྱི་ཡོད་རེད། རང་སྲོག་བློས་བཏང་ནས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་མཁན་དེ་ཚོས་རྩ་བའི་དགོངས་པའི་ནང་ལོགས་ལ་ཡ། རང་ཉིད་བོད་པ་ཞིག་ཡིན་པའི་ཆ་ནས་བོད་ཀྱི་ལས་འགན་དེ་འཁྱེར་དགོས་པ་དེ་གཞི་རྩའི་བསམ་བློ་རེད། གཞི་རྩའི་བསམ་བློ་དེའི་ཐོག་ནས་ད་ལྟའི་རྒྱ་ནག་གུང་ཁྲན་གྱིས་འགོ་ཁྲིད་པའི་རྒྱ་ནག་ནང་ལོགས་ལ་ཡ་བསྡད་ཐུབ་ཡ་ཅིག་རེད་པས། ཡང་ན་དེ་མིན་པའི་གནས་སྟངས་ཅིག་འོག་ལ་བསྡད་ཐུབ་ཀྱི་འདུག་པས། ཡང་མིན་ན་འཇིག་རྟེན་འདིའི་སྒང་ལ་ཡ་རང་གི་སྲོག་དེ་བོད་ཀྱི་སྡུག་བསྔལ་གྱི་དཔང་རྟགས་སུ་བཞག་བྱས་ནས་འཇིག་རྟེན་ཕྱི་མ་ལ་འགྲོ་དགོས་ཀྱི་འདུག་ཟེར་བྱས་བྱས་གདམ་ཁ་གསུམ་རང་གི་ཐོག་ལ་ཡ་བབས་བསྡད་ཡོད་རེད། དེ་འདྲའི་ཅིག་གི་གནས་སྟངས་འོག་ནས་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གདམ་ཁ་མཐའ་མ་དེ་ལ་གཉིས་མ་གཏོགས་མ་ལྷག་པའི་གནས་ཚུལ་བྱུང་བྱས། གཅིག་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཕྱི་ལོགས་ལ་ཡ་འགྲོ་སྐྱོད་བྱེད་ཡ་དེ་རྩ་བ་ཉིད་ནས་མེད་པའི་གནས་ཚུལ་ཆགས་པ་སོང་ཙང་མཐའ་མ་གཉིས་ཆགས་པ་རེད། དེ་གདམ་ཁ་བྱེད་པའི་སྐབས་ལ་ཡ་ད་ལྟའི་རྒྱ་ནག་གི་གུང་ཁྲན་གྱིས་འགོ་ཁྲིད་པའི་སྲིད་གཞུང་འདིའི་འོག་ལ་སྡོད་འདོད་མེད་པའི་གནས་ཚུལ་དེའི་འོག་ནས་གདམ་ཁ་འདི་རང་སྲོག་བློས་གཏོང་བྱེད་དགོས་ཡ་གི་གདམ་ཁ་དེ་དང་། རང་སྲོག་བློས་གཏོང་བྱེད་ཡ་དེ་ཡང་བོད་ཀྱི་སྡུག་བསྔལ་གྱི་དཔང་རྟགས་གཅིག་ལ་འཛམ་བུ་གླིང་འདིའི་སྒང་ལ་ཡ་བཞག་ཐུབ་ཡ་གཅིག་ལ་དགོངས་པ་བཞེས་བྱས་གནས་ཚུལ་འདི་གྱིས་དེ་བྱུང་བསྡད་པ་ཞིག་རེད། དེ་ནས་རྒྱ་ནག་གི་ཁྲིམས་འགལ་རེད་ཟེར་བྱས་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། གལ་སྲིད་ཁྲིམས་འགལ་ཡིན་པ་ཡིན་ན། མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་བདེ་བ་སྡུག་བསྔལ་གྱི་ཆེད་དུ་རང་སྲོག་བློས་བཏང་བ་དེ་ཁྲིམས་འདི་དང་འགལ་གྱི་རེད་ཟེར་བྱས་བྱས་ཁྲིམས་ཡིག་འདི་གསལ་བཤད་བྱེད་དགོས་ཡ་དེ་སྐབས་སུ་བབས་པའི་གནད་དོན་གཅིག་ཆགས་ཀྱི་འདུག་དེ་ནས་ད་བོད་པ་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གོ་རྟོགས་སད་བྱས་ནས། གནས་སྟངས་མགོ་ཚོས་པའི་དབང་གིས་གནས་ཚུལ་འདི་བྱུང་བ་རེད་ཟེར་ཡ་འདི་གནས་ཚུལ་གཅིག་རེད། དེ་དང་མཉམ་དུ་ལ་ཡ་ཚོར་བ་ཤུགས་ཆེ་བའི་རྐྱེན་གྱིས་གནས་ཚུལ་ལྷག་བསྡད་པ་གཅིག་ཆགས་ཀྱི་ཡོད་རེད། ཚོར་བ་ཤུགས་ཆེ་ཡ་དེ་ཡང་རྒྱ་ནག་གིས་བཟོས་པ་གཅིག་དང་། རྒྱ་ནག་གི་སྡུག་སྦྱོང་མནར་གཅོད་ཉིན་རེ་ནས་ཉིན་རེ་བྱས་ནས་སྡུག་ཏུ་སྡུག་ཏུ་བཏང་པའི་གནས་ཚུལ་འདི་ལ་བརྟེན་ནས་ཀྱི་ཚོར་བ་འདི་སླེབས་བསྡད་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་སོང་ཙང་། ཚོར་བའི་ཐོག་ནས་ཤུགས་རྐྱེན་ཐེབས་ཡོད་རེད་ལ། ལྷག་པར་དུ་གོ་རྟོགས་སད་པའི་དབང་གིས་གནས་ཚུལ་འདིའི་ཐོག་ལ་ཤུགས་རྐྱེན་ཐེབས་ཡོད་ཟེར་བྱས་ནས་འདུག་ཞུ་ཡ་ཡིན་ལགས། ས་རེད། དེ་ནས་ད་ཅིག་ལས་འགུལ་བོད་ནང་ལོགས་ཡིན་ན་རེད། བོད་ཕྱི་ལོགས་ཡིན་ན་རེད། བོད་པ་ཚོ་དཔེ་ད་ཅིག་ད་ལྟ་བར་དུ་ཅིག་ལས་འགུལ་སྤེལ་སྟངས་དེ་མ་འདྲ་མ་འདྲ་མང་པོ་ཅིག་ཡོང་གི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་ད་ལྟ་ད་བོད་ཕྱི་ནང་གཉིས་ཆ་གི་ལས་འགུལ་སྤེལ་སྟངས་འདི་ནས་ཅིག་ཤུགས་རྐྱེན་ཡིན་ན་རེད། ནུས་པ་ཡིན་ན་རེད། བོད་པའི་སྤྱི་ཚོགས་ལ་ཤུགས་རྐྱེན་འདྲ་ག་འདྲ་འདྲ་ཅིག་ཐེབས་སོང་བསམ་གི་འདུག་བོད་ཕྱི་ནང་གཉིས་ནང་ལོགས་ལ་ཡ་ཚོགས་པས་གོ་སྒྲིག་བྱས་པ་དང་། གཞུང་གིས་གོ་སྒྲིག་བྱས་པ་མ་ཡིན་པའི་སྒེར་རང་ངོས་ནས་རང་སྲོག་ཚུན་ཆད་བློས་བཏང་ནས་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ལས་འགུལ་སྤེལ་བསྡད་པ་འདི། ལས་འགུལ་ཕྱི་མ་ཕྱི་མ་འདི་གྱིས་དེ་ཤུགས་ཆེ་རུ་ཕྱིན་པ་དང་མང་རུ་ཕྱིན་པའི་གནས་སྟངས་འདིས། སྒེར་པའི་ལས་འགུལ་དང་པོ་དང་གཉིས་པ་དེ་ཚོ་གི་ཤུགས་རྐྱེན་ཐེབས་པ་ཅིག་ལ་ཡང་ངོས་འཛིན་ཞུ་དགོས་ཡ་ཅིག་ཆགས་ཀྱི་འདུག་བཙན་བྱོལ་ནང་ལོགས་ལ་ཆ་བཞག་པ་ཡིན་ན། བཙན་བྱོལ་ནང་ལོགས་ནས་རང་དབང་ཁོར་ཡུག་ཅིག་རེད་དེ། ཡིན་པ་ཡིན་ན་ཡང་། བོད་ནང་གི་རང་ལུས་མེར་སྲེག་བཏང་མཁན་དེ་ཚོའི་རྒྱབ་ལོགས་ལ་ལངས་བྱས་ནས། ཁོང་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་ཡག་དང་། བོད་དོན་གྱི་ཐོག་ལ་ཡ་རང་སྲོག་བློས་གཏོང་ཐུབ་པའི་ཚད་དུ་སླེབས་པ་དེ། སྒེར་པ་དེ་ཚོས་ཀྱི་ལས་འགུལ་རིམ་པས་སྤེལ་བ་དེ་གི་ཤུགས་རྐྱེན་རེད་ཟེར་ནས་ཞུ་ཡ་གཅིག་དང་། དེ་མིན་པའི་ད་སོ་སོའི་གཡས་གཡོན་ལ་བཞུགས་མཁན་གྱི་བོད་པ་དེ་ཚོ་གི་བསམ་བློའི་གོ་རྟོགས་དང་གནས་སྟངས་ག་འདྲ་སེ་ཆགས་ཡོད་མེད་འདི་སོ་སོ་རང་ཉིད་ཀྱི་ཁོར་ཡུག་གཅིག་གི་ནང་ལ་བསྡད་མཁན་དེ་ཚོས་གསལ་པོ་ཤེས་ཡ་ཅིག་རེད་ལའོ། ལགས་སོ། དེ་ནས་སྐུ་ཞབས་བློ་དགའ་ལགས། ད་ཅིག་བོད་པའི་སྤྱི་ཚོགས་ནང་སྐད་ཆ་ག་འདྲ་འདྲ་ཅིག་ཡོང་གི་འདུག་ཟེར་ན། ཅིག་བོད་དོན་འཐབ་རྩོད་འདི་ལ་ཅིག་ང་ཚོ་བོད་པ་ཚོ་གཞན་མི་རིགས་གཞན་པ་ར་དེ་འདྲའི་འཐབ་རྩོད་གཞན་པ་ལ་མེད་པའི་དབུ་ཁྲིད་བླ་ན་མེད་པ་ཅིག་རླབས་ཆེན་གྱི་དབུ་ཁྲིད་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་ད་ལྟའི་ཆ་འདི་མི་མང་གི་གོ་རྟོགས་ཡིན་ན་སད་འདུག་ཡིན་ན་ད་ཧ་ཅང་ཕངས་པ་ཞིག་ལ་བོད་དོན་འཐབ་རྩོད་འདི་ཤེས་ཡོན་ཅན་གྱི་སྣེ་ཁྲིད་དུ་མི་འདུག་ཤེས་ཡོན་ཅན་གྱིས་ག་རེ་བྱེད་ཐུབ་ཀྱི་མི་འདུག་ཟེར་ན། བོད་དོན་འཐབ་རྩོད་འདི་ཉིན་རེའི་མི་མང་གི་འཚོ་བའི་ངོ་བོ་ཕར་བསྒྱུར་ཐུབ་ཀྱི་མི་འདུག་དེ་བསྒྱུར་མ་ཐུབ་པ་དེ་ལ་བརྟེན་ནས་སྒེར་པའི་ལས་འགུལ་ཡིན་ན་རེད། འདི་ཚོ་ཅིག་ངར་ཤུགས་འདྲ་མ་སོང་ན་ཆག་ཆོག་ཆོག་ར་དེ་འདྲ་ཡོང་གི་འདུག་ད་ནས་ཕྱིན་ཆད་ཅིག་ཤེས་ཡོན་ཅན་ཚོ་གི་དཔེ་དེ་ཅིག་ངར་ཤུགས་མི་ཆག་ག་བོད་དོན་འཐབ་རྩོད་ཀྱི་སྒེར་གྱི་ལས་འགུལ་དེ་མི་ཚང་མས་དཔེ་དེ་ཉིན་རེའི་འཚོ་བའི་ནང་བསྒྱུར་ཐུབ་དགོས་ཀྱི་འདུག་ད་དེ་རྩོམ་བྲིས་ནས་ཡིན་ན་རེད། ཅིག་གཏམ་བཤད་བྱས་ནས་ཡིན་ན་དེ་དཔེ་དེ་ཤེས་ཡོན་ཅན་གྱི་འགན་འཁྱེར་ཐུབ་ཀྱི་མི་འདུག་ཟེར་དེ་འདྲ་ཟེར་གྱི་འདུག་ཅིག་ཁྱེད་རང་གིས་བལྟས་ན་དེ་འདྲ་འདུག་མི་འདུག་གལ་སྲིད་ཤེས་ཡོན་ཅན་གྱི་འགན་དེ་འཁྱེར་ཐུབ་ཀྱི་མེད་པ་ཡིན་ན། ཅིག་བོད་པའི་སྤྱི་ཚོགས་ནང་ནས་ཤེས་ཡོན་ཅན་གྱི་འགན་མི་ཐུབ་པའི་དཀའ་ངལ་འདྲ་མ་སོང་ན་ཁྱེད་རང་གིས་བལྟས་ན་ག་པར་འཕྲད་ཡོད་རེད་བསམ་གྱི་འདུག་ཤེས་ཡོན་ཅན་གྱིས་སྣེ་ཁྲིད་ཐུབ་ཀྱི་མི་འདུག་ཟེར་མཁན་གྱི་གནད་དོན་དེ་དུམ་བུ་གཉིས་ཕྱེ་བྱས། གཞུང་འབྲེལ་གྱིས་སྣེ་ཁྲིད་པའི་གི་མང་གཙོ་ཀ་བ་གསུམ་དང་། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་རྩོམ་པ་པོ་ལ་སོགས་པའི་གི་སྡེ་ཚན་གཅིག་ཕྱེ་ནས་དུམ་བུ་གཉིས་ཕྱེ་བ་ཡིན་ན། སྡེ་ཚན་དང་པོ་དེ་ལ་ཡང་མང་གཙོ་ཀ་བ་གསུམ་གྱི་ཤེས་ཡོན་པ་དེ་ཚོས་མི་མང་གི་གོ་རྟོགས་ག་ལ་གང་འཚམ་ཅིག་སད་པའི་གནས་སྟངས་འདི་འོག་ནས་ལས་འགུལ་སྤེལ་ཐུབ་ཀྱི་མི་འདུག་སྣེ་ཁྲིད་ཐུབ་ཀྱི་མི་འདུག་གསུངས་པ་ཡིན་ན། བསམ་བློ་བཏང་དགོས་ཡ་གཅིག་གི་གནད་དོན་གསུམ་ཆགས་ཀྱི་རེད་བསམ་གྱི་འདུག་དང་པོ་དེ། མ་འོངས་པའི་ཤེས་ཡོན་པས་སྣེ་ཁྲིད་ཐུབ་ཀྱི་མ་རེད་ཟེར་བྱས་ནས་དགོངས་པ་བཞེས་ཀྱི་ཡོད་པ་ཡིན་ན། དེ་ཚོད་དཔག་བྱེད་མི་ཐུབ་ཡ་གཅིག་རེད། ད་ལྟའི་གི་མང་གཙོ་ཀ་བ་གསུམ་གྱི་ཤེས་ཡོན་ཅན་གྱི་མཛད་གཙོ་རྣམ་པས་སྣེ་ཁྲིད་ཐུབ་ཀྱི་མི་འདུག་གསུངས་པ་ཡིན་ན། དུས་ཡུན་རིང་པོ་མ་ཕྱིན་པའི་གི་ཀ་བ་གསུམ་འདི་གིས་ག་ཚོད་ཅིག་བྱེད་ཐུབ་ཀྱི་འདུག་དང་མི་འདུག་གི་ད་ལྟ་སྡོམ་རྒྱག་ཡ་དེ་སྔ་དྲགས་པ་གནས་ཚུལ་ཅིག་རེད། འདས་པའི་གནས་ཚུལ་ནང་ལོགས་ལ་ཡ་མང་གཙོ་ཀ་བ་གསུམ་གྱི་མཁས་དབང་རྣམ་པས་སྣེ་ཁྲིད་མ་ཐུབ་པ་བྱུང་བ་རེད་ཟེར་བྱས་ནས་གསུངས་པ་ཡིན་ན་ཚར་ཚར་བའི་གནད་དོན་ཅིག་ཡིན་པ་སོང་ཙང་། དེ་མིན་པའི་གཞུང་འབྲེལ་མ་ཡིན་པའི་ཤེས་ཡོན་ཅན་གྱིས་སྣེ་ཁྲིད་ཐུབ་ཀྱི་མི་འདུག་གསུངས་པ་ཡིན་ན། མི་འདུག་གསུང་མཁན་ཁོ་རང་རང་ལ་ཡ། ཁྱེད་རང་གིས་ག་ཚོད་ཅིག་ཁྲིད་ཐུབ་ས་རེད་ཟེར་བྱས་བྱས། བཀའ་འདྲི་ཞུ་དགོས་ཡ་དེ་གནད་དོན་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། དེ་འདྲ་ད་ཅིག་ང་ཚོ་རྒྱལ་བ་རིན་པོ་ཆེ་དང་དེ་ནས་བཙན་བྱོལ་བོད་གཞུང་གི་སྐུ་ཚབ་དེ་ཚོ་ཅིག་པེ་ཅིན་ན་འབྲེལ་མོལ་གནང་གི་ཕེབས་པའི་སྐབས་དེ་མཚམས་མཚམས་ཁོ་རང་ཚོ་འདི་འདྲ་གསུང་གི་འདུག་ད་ཁྱེད་རང་ཚོ་བོད་པ་དེ་མཐར་ཐུག་གི་དགོས་ཡ་དེ་ག་རེ་རེད། ཁྱེད་རང་ཚོ་གི་རང་བཙན་རྩོད་ཀྱི་ཡོད་རེད། རང་སྐྱོང་རྩོད་ཀྱི་དགོས་ཡ་དེ་ག་རེ་རེད་ཟེར་དེ་འདྲ་སྐད་ཆ་དྲིས་ཀྱི་འདུག་ཟེར། སྔས་མ་ང་ཚོ་བརྙན་འཕྲིན་འདྲ་དེ་འདྲ་ནང་ཐེངས་མང་པོ་གསུངས་མྱོང་བ་རེད། ཡིན་ན་ཅིག་ད་ང་ཚོ་འདུག་སེ་བལྟས་པ་ཡིན་ན་ཅིག་བོད་པ་ཁག་ཅིག་གིས་རང་བཙན་རྩོད་ཀྱི་ཡོད་པ་དང་། ཁག་ཅིག་གིས་རང་སྐྱོང་རྩོད་ཀྱི་ཡོད་པ་དང་། ཡང་ཅིག་བོད་ནང་ལོགས་འདྲ་བ་ཡིན་ན་ཅིག་འགྲོ་བ་མིའི་ཐོབ་ཐང་དགོས་ཟེར་གྱི་ཡོད་པ་སོགས་ར། ཅིག་ད་གང་ལྟར་ཅིག་འབོད་ཚིག་ར་མ་སོང་ན་འདྲ་མི་འདྲ་ར་ཅིག་རེད། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བོད་ཕྱི་ནང་གཉིས་ཆ་གི་ད་ལྟ་ཅིག་བོད་པ་སྒེར་པ་དེ་ཚོ་གི་ལས་འགུལ་སྤེལ་དང་སྤེལ་བཞིན་པ་འདི་ཅིག་ཐུན་མོང་གི་ཁྱད་ཆོས་ཡིན་ན་རེད། ཅིག་གཅིག་གྱུར་གྱི་མཚོན་དོན་འདྲ་མ་སོང་ན་ག་རེ་ག་རེ་ད་ཅིག་འདུག་བོད་ནང་ལོགས་ནས་རང་སྲོག་བློས་བཏང་ནས་བོད་དོན་འཐབ་རྩོད་བྱེད་པའི་གི་མི་སྣ་རྣམ་པ་དེ་གྱད་དེ་མཐའ་མའི་ཞལ་ཆེམས་ཀྱི་ནང་ལོགས་ལ་བཞག་བསྡད་པའི་གནས་ཚུལ་དེའི་ཐོག་ནས་བལྟས་པ་ཡིན་ན། སྡོམ་ཚིག་འདི་ཐུན་མོང་གི་ཁྱད་ཆོས། བོད་ལ་རང་དབང་དགོས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད། བོད་མི་དེ་གྱད་དེ་མཐུན་སྒྲིལ་བྱེད་དགོས་ཀྱི་ཡོད་ཟེར་བྱས་ནས། ཚིག་ཁོ་རང་གི་ངོ་གདོང་ལ་བལྟས་པ་ཡིན་ན་མཚོན་དོན་ཐུན་མོང་གི་ཁྱད་ཆོས་གསུམ་དང་། ཁོ་རང་གི་བྱེད་སྟངས་ཀྱི་ཆ་ནས། བོད་སྤྱི་པའི་ཆེད་དུ་རང་སྲོག་བློས་བཏང་པ་དེ་གཅིག་རེད། རྒྱ་ནག་གི་གནས་སྟངས་འོག་ལ་སྡོད་འདོད་མེད་པའི་རྣམ་འགྱུར་བསྟན་པ་དེ་མཚོན་དོན་གཅིག་བྱས་ནས། མཚོན་དོན་དེ་གྱད་དེ་ཆགས་པ་དེ། དངོས་ཡོད་གནས་ཚུལ་གྱིས་ར་འཕྲོད་བསྡད་པའི་གནས་སྟངས་གཅིག་ཆགས་ཀྱི་འདུག་དེའི་འོག་ནས་མཚོན་དོན་འདི་གྱད་དེ། ཁོང་ཚོས་ ཞལ་ཆེམས་ནང་བཞག་པ་ཙམ་མ་ཡིན་པའི་གི་བཙན་བྱོལ་ནང་ལོགས་ཡིན་ན་རེད། བོད་ནང་ལོགས་ལ་ཡིན་ན་རེད། མཁས་དབང་རྣམ་པ་དང་བླ་མ་རྣམ་པས་ཀྱིས་དུས་རྒྱུན་དུ་བོད་པ་མཐུན་སྒྲིལ་བྱེད་དགོས་ཡ། ཆོས་ལུགས་མཐུན་སྒྲིལ་བྱེད་དགོས་ཡ་གི་བཀའ་གནང་བསྡད་པ་འདི་ཡང་འདིའི་མཚོན་དོན་གཅིག་གི་ཁོངས་སུ་གཏོགས་ཀྱི་ཡོད་རེད། དེ་བྱེད་དུས་ཐུན་མོང་གི་ཁྱད་ཆོས་དང་མཚོན་དོན་འདི་གྱིས་དེ་གསལ་པོ་ཆགས་ཀྱི་རེད་ཟེར་ནས་ཞུ་ཡ་ཡིན་ལགས། ལགས་སོ། དེ་ལས་སྐུ་ཞབས་བློ་དགའ་ལགས། ད་བོད་ཕྱི་ནང་གཉིས་ཀྱི་བོད་པ་མང་པོ་ཅིག་གིས་ག་རེ་ཟེར་གྱི་འདུག་ཟེར་ན། ད་ད་ལྟ་བོད་ཕྱི་ནང་གཉིས་ཀ་སོ་སོ་སྒེར་ངོས་ནས་ཅིག་ལས་འགུལ་བོད་དོན་འཐབ་རྩོད་ཀྱི་ལས་འགུལ་སྤེལ་དགོས་པའི་གོ་རྟོགས་སད་པ་འདི་ཕྱི་ལོ་2008ཀྱི་མདོ་དབུས་ཁམས་གསུམ་གྱི་ངོ་རྒོལ་ཆེན་པོ་དེ་ལ་བརྟེན་ནས་བྱུང་སོང་ཟེར་དེ་འདྲ་ཟེར་གྱི་འདུག་ད་2008ཀྱི་ངོ་རྒོལ་དེ་ལ་བརྟེན་ནས་ངོ་རྒོལ་ཅིག་ལ་བརྟེན་ནས་ཅིག་བོད་པ་ཚོ་གོ་རྟོགས་སད་པ་ཡིན་ན་2008མ་རེད། དེ་སྔོན་མ་ཡིན་ན་རྦད་དེ་དེ་ངོ་རྒོལ་རབ་དང་རིམ་པ་མང་པོ་ཅིག་བྱས་ཡོད་རེད། གལ་སྲིད་2008ཀྱི་ངོ་རྒོལ་ལ་བརྟེན་ནས་ཅིག་གོ་རྟོགས་སད་པ་དང་སྒེར་པ་གི་འདི་འདྲ་ལས་འགུལ་སྤེལ་མཁན་དེ་ལ་ཅིག་སྐུལ་སློང་བྱས་པ་སོགས་ར་ཅིག་ཡིན་པ་ཡིན་ན་2008ཀྱི་ངོ་རྒོལ་དེ་གི་ག་རེ་བྱས་ནས་འདི་འདྲ་ར་ཅིག་བསླངས་ཐུབ་པ་རེད། དེ་ངོ་རྒོལ་གཞན་པ་དེ་ཚོ་ག་རེ་བྱས་ནས་ཅིག་བསླངས་མ་ཐུབ་པ་རེད། 2008ཀྱི་ངོ་རྒོལ་གྱི་གནས་ཚུལ་ལ་བརྟེན་ནས་2009དང་11ད་ལྟའི་བར་དུ་རང་ལུས་མེར་སྲེག་བཏང་ཡག་གི་གནད་དོན་གཅིག་ཙམ་མ་ཡིན་པ་བྱས་ནས་རིམ་པས་40བརྒལ་ནས་ཡོང་པ་དེ་2008ཀྱི་ངོ་རྒོལ་གྱི་གནད་དོན་འདི་ལ་བརྟེན་པ་རེད་གསུང་མཁན་དེ་རྒྱུ་མཚན་མེད་པ་མ་རེད། ཡིན་ན་ཡང་རྒྱུ་མཚན་འདི་གཅིག་པོ་ཆགས་ཀྱི་ཡོད་མ་རེད། རྒྱ་ནག་གིས་2008ཀྱི་ངོ་རྒོལ་དེ་ན་རྒྱུ་ཚ་རྒྱུ་ཆེན་པོ་ཞེ་པོ་ཅིག་ཆགས་པ་འདི་ལ་བརྟེན་ནས་ཀྱི་བོད་མདོ་དབུས་ཁམས་གསུམ་ཚང་མ་ལོ་ལ་མནར་གཅོད་བྱེད་ཐབས་མེད་ན་མ་གཏོགས་སྡུག་སྦྱོང་བཏང་ཡག་གི་གནས་ཚུལ་འདི་བྱུང་བ་འདི་ལ་བརྟེན་ནས། ད་ལྟའི་གི་ལས་འགུལ་མང་དུ་ཕྱིན་པ་དང་རྒྱ་ཆེ་རུ་ཕྱིན་པ་དེ་གནས་སྟངས་དེ་གི་གཅིག་ཆགས་པ་རེད། གཅིག་ནི་གནས་ཚུལ་འདི་ག་རེ་ཡོང་གི་ཡོད་པ། ག་རེ་བྱེད་ཀྱི་ཡོད་པ། ག་རེ་བྱས་ནས་ཡོང་བ་ཡིན་པ་འདི་ཐོག་ནས་དགོངས་པ་བཞེས་བྱས་གོ་རྟོགས་སད་པ་དེ་གནས་སྟངས་གཅིག་ཆགས་ནས་གནས་སྟངས་གསུམ་གྱི་དབང་གིས་ལས་འགུལ་འདི་རྒྱ་ཆེ་རུ་ཕྱིན་པ་དང་མང་རུ་ཕྱིན་པ་དང་ཤུགས་རྐྱེན་ཆེ་རུ་ཕྱིན་པ་དེ་གནས་སྟངས་འདི་རེད། ལགས། ལགས་སོ། དེ་ནས་ད་ཅིག་རྒྱ་ནག་གཞུང་གིས་ཟེར་བ་ཡིན་ན་ཏཱ་ལའི་བླ་མ་དགོངས་པ་རྫོགས་ཚར་བའི་རྗེས་ལ་བོད་དོན་ཟེར་ཡ་དེ་རྦད་དེ་ཉམས་འགྲོ་གི་རེད་ཟེར་དེ་འདྲ་རྩིས་རྒྱག་གི་ཡོད་རེད་ཟེར་ཉམས་ཞིབ་པ་མང་པོ་གིས་དེ་འདྲ་ཟེར་གི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་བོད་དོན་འཐབ་རྩོད་ཀྱི་ད་བོད་དོན་འདི་ཐག་བཅད་མ་ཐུབ་པ་ཡིན་ན་ཅིག་མ་འོངས་པ་ཅིག་ལོ་དང་ལོ་འགོར་བ་ཡིན་ན་བོད་དོན་འཐབ་རྩོད་ཀྱི་ཁ་ཕྱོགས་འདི་ག་འདྲ་འདྲ་ཅིག་འགྱུར་ས་རེད་བསམ་གི་འདུག་ད་ལྟ་བོད་ཕྱི་ནང་གཉིས་ཀྱི་མི་མང་སྒེར་གྱི་ལས་འགུལ་སྤེལ་སྟངས་འདི་ལ་གཞིགས་ཡོང་ན། ད་ལྟའི་གི་བོད་ཀྱི་ནང་ལོགས་ལ་གནས་སྟངས་རེད། གནས་སྟངས་དེའི་འོག་ལ་བསྡད་པའི་རྒྱལ་གཅེས་དཔའ་བོ་དེ་ཚོས་ཀྱི་ངོ་རྒོལ་བྱེད་སྟངས་དང་། གང་ཅིའི་ཐོག་ལ་བལྟས་པ་ཡིན་ནའི། གཞི་རྩའི་ཆ་ནས་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་གནད་དོན་ཡིན་པའི་རྒྱུ་མཚན་ལ་བརྟེན་ནས། སྐྱབས་མགོན་རིན་པོ་ཆེ་དགོངས་པ་རྫོགས་དང་མ་རྫོགས་ཀྱི་གནད་དོན་གཅིག་ལ་ཐུག་མེད་པ་དེ། དེ་ནས་འགྲེལ་བཤད་རྒྱག་ཐུབ་ཡ་གཅིག་དང་། རྒྱ་ནག་གིས་ད་ལྟའི་བར་དུ་རེ་བ་བྱེད་པ་དེ། གཞུང་གི་འཛིན་སྐྱོང་གི་བཀའ་ཤག་མི་མང་གིས་འདེམས་པ་དང་མི་རབས་གསར་པའི་གི་ངོས་ནས་འདེམས་པ། དབང་ཚད་ཡོངས་སུ་རྫོགས་པ་འཛིན་གྱི་ཡོད་པའི་གི་འདིའི་ཐོག་ནས་རྒྱ་ནག་གི་རེ་བ་དེ་སྟོང་པ་ཆགས་པ་དེ་ཁོང་ཚོ་ལ་ར་ཅིག་འཕྲོད་ཡ་ཡོད་པ་ཡིན་ན་ར་འཕྲོད་ཡ་ཡོད་པའི་གི་མཚམས་དེ་ལ་སླེབས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་བོད་པ་མང་པོ་ཅིག་གིས་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་གིས་ཐུགས་འཚབ་གནང་གི་ཡོད་རེད། ཐུགས་འཚབ་གནང་དགོས་ཡ་ཅིག་རྩ་བ་ཉིད་ནས་མཐོང་གི་མི་འདུག་རི་བོ་གནམ་རྡིབ་ཀྱི་སྡུག་བསྔལ་བཟོ་འདྲ་བ་ཅིག་གནང་བསྡད་པ་ཡིན་ན། དེ་དོ་བདག་སོ་སོ་ལ་རི་བོ་གནམ་རྡིབ་ཀྱི་སྡུག་བསྔལ་ཅིག་ཆགས་ཀྱི་རེད། དེ་ཡིན་ན་ཡང་སྤྱི་ཡོངས་ཀྱི་སྡུག་བསྔལ་བྱེད་དགོས་ཡ་ཅིག་དང་སེམས་ཁྲལ་བྱེད་དགོས་ཡ་གི་གནད་དོན་ཅིག་རྩ་བ་ཉིད་ནས་ཆགས་ཀྱི་མ་རེད། འདི་ག་རེ་རེད་ཟེར་ན་གསུངས་པ་ཡིན་ན་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་གནད་དོན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། མཚམས་འདིར་ང་ཚོ་ཁ་པར་ལེན་རྒྱུ་འདི་འགོ་ཚུགས་ཀྱི་ཡིན། ཁ་པར་གཏོང་མཁན་རྣམ་པ་ཚོས་བརྗོད་གཞི་འབྲེལ་བ་ཡོད་པ་དང་གསལ་བོ་ཅིག་འདྲི་ཐུབ་པའི་རེ་བ་ཡོད། དང་པོ་དེ་རྡ་རམ་ས་ལ་ནས་ངག་དབང་བཀྲ་ཤིས་ལགས་འདུག་ངག་དབང་བཀྲ་ཤིས་ལགས་ཁྱེད་རང་ཁ་པར་ཐོན་ཡོད། ཐུགས་རྗེ་གནང་། གོང་དུ་སྒེར་གྱི་ལས་འགུལ་སྤེལ་མཁན་རྣམ་པ་དང་ལྷན་རྒྱས་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི། མི་རྣམ་པ་ལྷན་རྒྱས་ལ་བཀའ་འདྲི་ཞུ་ཡ་ལ། འདས་པའི་ལོ་50 60ནང་ལོགས་ལ། ད་རྒྱ་ནག་གི་འགོ་ཁྲིད་མང་པོ་ཅིག་བརྗེ་པོ་བརྒྱབ་ཡོད་རེད། རྒྱ་ནག་གི་སྲིད་གཞུང་གི་ཆབ་སྲིད་འཇམ་པོ་བསྐྱངས་ཡོད་རེད། རྩུབ་པོ་བསྐྱངས་ཡོད་རེད། དེ་བསྐྱངས་པའི་ཡ་ཕྱི་མིག་བལྟས་པ་ཡིན་ན་མ་འོངས་པ་ལ་བོད་འདི་རྒྱ་ནག་འོག་ལ་བསྡད་ཐུབ་ས་རེད་མ་རེད་ཅིག་རྣམ་པ་ལྷན་རྒྱས་ཀྱིས་ལན་གསལ་པོ་སྐྱོན་རོགས་གནང་། ལགས་སོ། ད་དེ་ད་དེ་རིང་གི་བརྗོད་གཞི་ར་ད་ཐད་ཀར་ད་འབྲེལ་བ་གི་མི་འདུག་ཡིན་ན་སྐུ་ཞབས་བློ་དགའ་ལགས་ཀྱི་དེ་ལན་ཅིག་ཡོད་པ་ཡིན་ན། ད་ལྟ་ང་ཚོ་དྲི་བ་ཅིག་དང་མཉམ་དུ་ཅིག་གནང་རོགས་གནང་། ད་སྐུ་ཞབས་བློ་དགའ་ལགས་ད་བོད་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ཕྱིན་པ་ཡིན་ན་ཅིག་ལས་འགུལ་སྤེལ་མཁན་དེ་ཇེ་མང་དང་ཇེ་མང་རེད། ཅིག་བོད་པ་གནས་ས་ཡིན་ན་རྒྱ་གར་དང་བལ་ཡུལ་ར་དེ་འདྲ་རེད། ཡིན་ན་ད་ཉེ་ཆར་བོད་སྐྱོད་གོམ་བགྲོད་པ་ཚེ་བརྟན་རྡོ་རྗེ་བལ་ཡུལ་ས་མཚམས་བརྒྱུད་ནས་བོད་ལ་གོམ་བགྲོད་བྱེད་ཡོད་སྐབས་དེ་ཁོ་རང་བལ་ཡུལ་གཞུང་གིས་འཛིན་བཟུང་བྱས་ནས་བཙོན་ཁང་བཅུག་པའི་ལོ་5གི་ཁྲིམས་ཐག་བཅད་སོང་། ད་ཚེ་བརྟན་རྡོ་རྗེ་དང་འདྲ་བའི་ཅིག་མ་འོངས་པ་བོད་པ་ཚོས་བལ་ཡུལ་གྱི་ས་ཐོག་ནས་ཅིག་ སྒེར་སྤེལ་ནས་ལས་འགུལ་སྤེལ་བ་ཡིན་ན་ཅིག་བལ་ཡུལ་གཞུང་གི་མི་དེ་ཚོ་དཔེ་དེ་དྲག་གནོན་བྱེད་རྒྱུ་ཤུགས་ཆེ་རེ་དང་རྟགས་མཚན་འདྲ་ཅིག་ཐོན་གྱི་ཡོད་ན་མེད་ན། ཚེ་བརྟན་རྡོ་རྗེ་ཁྲིམས་ཐག་བཅད་པ་དེ་ནི་ད་ཅིག་མ་འོངས་པ་བལ་ཡུལ་གྱི་ས་ཐོག་གི་བོད་པ་ཚོས་ལས་འགུལ་སྤེལ་བ་ཡིན་ན་དེ་བརྡ་ག་རེ་བཏང་གི་ཡོད་རེད་བསམ་གྱི་འདུག་ཤོ་ལོ་ཀ་ལགས། ད་གིན་དྲི་བ་གནང་མཁན་དེ་གིས་དེ་ལ་ཡ་ལན་ཐུང་ཐུང་ཅིག་ཞུས་པ་ཡིན་ན། མའོ་ནས་བྱས་བྱས་ད་ལྟའི་བར་དུ་རྒྱ་ནག་གི་འགོ་ཁྲིད་རིམ་པས་ཀྱིས་བོད་ལ་དབང་བསྒྱུར་བྱས་པ་དེ་སྔ་ཕྱི་བར་གསུམ་འདོད་པ་མེད་བསྡད་པའི་གནས་སྟངས་གཅིག་གི་འོག་ལ་ཡ། རྒྱ་ནག་གི་འགོ་ཁྲིད་ཀྱི་འོག་ལ་བསྡད་ཀྱི་ཡིན་པས་ཤི་གི་ཡིན་པས་ཟེར་བའི་དྲི་བ་འདི་མཐའ་མ་སླེབས་བྱས་ནས་དེའི་ཐོག་ནས་འཇིག་རྟེན་ཕྱི་མ་ལ་ཕེབས་བསྡད་པའི་གནས་ཚུལ་འདི་གསལ་པོ་ཆགས་ཀྱི་རེད་ཟེར་བྱས་ནས་འདི་ཞུས་པ་དང་། ཚེ་བརྟན་ལགས་ཀྱིས་གསུངས་པའི་གི་བཀའ་འདྲི་འདི་བལ་ཡུལ་གྱི་ནང་ལོགས་ལ་ཡ། ལས་འགུལ་བ་གླིང་ཚ་ཚེ་བརྟན་ལགས། བལ་ཡུལ་གྱི་ཁྲིམས་ཐག་བཅད་པའི་གི་གནས་ཚུལ་བྱུང་བ་དེའི་ཐོག་ནས་བལྟས་པའི་སྐབས་ལ་ཡ་བལ་ཡུལ་གྱི་མ་འོངས་པ་ལ་བོད་པའི་གི་ལས་འགུལ་ག་ཚོད་ཙམ་སྤེལ་བ་ཡིན་ན་ཡང་དམ་དྲག་ཤུགས་ཆེ་རུ་ཕྱིན་པའི་རྟགས་མཚན་ཅིག་ཡིན་མིན་བཀའ་འདྲི་གནང་སོང་། དེ་རྩ་བ་ཉིད་ནས་རྟགས་མཚན་འདིའི་ཐོག་ནས་མ་འོངས་པ་ལ་ཤུགས་ཆེ་རུ་འགྲོ་ཡག་གི་གནས་སྟངས་གང་ཡོད་མ་རེད་བསམ་གྱི་འདུག་འདི་ལས་ལྷག་པའི་གི་བལ་ཡུལ་གྱི་ལས་འགུལ་བ་ལ་ཡ་གཅར་རྡུང་བཏང་བ་དང་བཙོན་འཇུག་བྱས་པ་འདི་ལས་ལྷག་ཅིག་སྤེལ་ཡ་མེད་བསྡད་པ་ཅིག་གལ་སྲིད་སྤེལ་བ་ཡིན་ན་རྒྱ་ནག་གིས་བྱས་པ་ནང་བཞིན་གྱི་བོད་པ་སོ་སོའི་ནང་ལ་འཛུལ་བྱས་ནས་རྐུ་འཕྲོག་བཅོམ་གསུམ་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེའི་གནས་སྟངས་དེ་ཡོང་བ་ཁག་པོ་ཅིག་རེད། བྱས་ཙང་འདི་ལས་ལྷག་པ་ཅིག་བྱས་ཡ་མེད་པ་ཅིག་རེད། དེ་ཡིན་ན་ཡང་གཞི་རྩའི་གི་བལ་ཡུལ་གྱི་གནས་སྟངས་དེ་སྲ་བརྟན་མེད་པ་དང་། མི་སྒེར་པ་སོ་སོ་སྐབས་འཚོལ་བ་དེ་ཚོས་གོ་སྐབས་གང་ལེན་ལེན་འདྲ་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གི་གོ་སྐབས་དེ་ཟིན་བྱས་གནོན་ཤུགས་ཅིག་ཤུགས་ཆེན་པོ་སླེབས་བསྡད་ཡོད་རེད། དེ་སོང་ཙང་མ་འོངས་པ་ལ་ཡ་བོད་པའི་ལས་འགུལ་ཐོག་ལ་བལ་ཡུལ་གཞུང་འབྲེལ་གྱིས་ཞུ་ཐུབ་ཀྱི་མ་རེད། དེ་ཡིན་པ་ཡིན་ན་ཡང་ཆ་མ་ཚང་བའི་ཐོག་ནས་དཀའ་ངལ་རེ་བ་ཅིག་འཕྲད་ཡ་དེ་གསལ་པོ་ཞེ་དྲག་ཆགས་ཀྱི་རེད་ཟེར་བྱས་ནས་འདི་ཞུ་ཡ་ཡིན། ལགས་སོ། དེ་ནས་ཡང་ང་ཚོ་མཚམས་འདི་ནས་བལ་ཡུལ་ནས་ཡེ་ཤེས་ལགས་ཁ་པར་འདུག་ཡེ་ཤེས་ལགས་ཁྱེད་རང་ཁ་པར་ཐོན་ཡོད། ལགས་སོ། ཨ་ནི་དེ་ལྟར་གི་འདི་ནས་རྒན་བློ་བཟང་ལགས་ལ་ཡང་ག་དེ་ད་ལྟ་གནས་ཚུལ་ཞུ་ཡ་ལ་ཨ་ནི་བོད་ད་ལྟ་དེ་གནས་ཚུལ་གཞུང་འབྲེལ་མ་ཡིན་པའི་ལས་འགུལ་མང་པོ་སྤེལ་ཡ་དང་དེ་འདྲའི་གནས་ཚུལ་དང་མང་པོ་ཞིག་ཅིག་གསུངས་སོང་། ཨ་ནི་དེ་ནང་བོད་ནང་ནས་རང་སྲོག་མེ་སྲེག་གཏོང་ཡ་དང་དེ་འདྲའི་ཐད་ནས་ཆོག་པ་བྱས་ནས་མང་པོ་གསུངས་སོང་། དེའི་ཁྲོད་ནས་ཨ་ནི་ད་བཙན་བྱོལ་སྤྱི་ཚོགས་ཀྱི་གཞུང་དང་སྒེར་ཚོགས་པ་ཁག་གི་ཐོག་ནས་ཨ་ནི་ཕྱི་རྒྱལ་ཁག་ལ་དྲིལ་བསྒྲགས་བྱེད་ཡ་རེད། ཨ་ནི་དེ་སོང་སྟེ་ཨ་ནི་ལས་འགུལ་འཆར་ཅན་གྱི་ལས་འགུལ་མ་ཡིན་པའི་མ་འོངས་པ་ལ་དེ་གས་ཀྱི་བོད་ཀྱི་ནང་གི་རང་ལུས་མེར་སྲེག་གཏོང་མཁན་དེ་གས་ཀྱི་སྐུ་ལུས་དེ་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཨ་ནི་ལས་འགུལ་གསར་པ་འདྲ་པོ་དང་དེ་འདྲས་ག་འདྲས་ག་འདྲས་ཡོད་མེད་དང་དེ་འདྲས་ཀྱི་ངོ་སྤྲོད་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། སྐུ་ཞབས་བློ་དགའ་ལགས། ང་སྐར་མ་ཕྱེད་ཀ་མ་གཏོགས་དུས་ཚོད་མི་འདུག་ཁོང་གིས་བཀའ་འདྲི་གནང་བ་གཞིར་བཟུང་ཞུས་པ་ཡིན་ན། ལས་འགུལ་གསར་པ་མང་པོ་ཞེ་པོ་ཅིག་སྤེལ་ཡ་ཡོད་བསྡད་པ་ཅིག་རེད། ལྷག་པར་དུ་དེ་རིང་བོད་གཞུང་གིས་ཁྱབ་བསྒྲགས་གནང་བའི་གི་རྒྱལ་ཁམས་བདེན་པའི་མར་མེ་སྐོར་སྐྱོད་ཀྱི་གནས་སྟངས་འདི་ལྟ་བུའི་གི་ཐོག་ལ་ཡ་སྒེར་པ་སོ་སོའི་ཐོག་ནས་ནུས་པ་བཏོན་ནས་ལས་འགུལ་སྤེལ་ཡ་ཡོད་བསྡད་པ་ཅིག་རེད། དེ་མིན་པའི་ད་དུང་ང་ཚོས་བོད་ནང་ལོགས་ལ་རང་ལུས་མེར་སྲེག་བཏང་མཁན་གྱི་དཔའ་བོ་དཔའ་མོ་དེ་དཀྱིལ་ལ་ཡ་རྒྱབ་སྐྱོར་ཞུ་ཡ་གི་རྣམ་པའི་ཐོག་ནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྒྲིག་འཛུགས་ཡིན་ན་རེད། གཞུང་ཡིན་ན་རེད། ལས་ཁུངས་ཁག་དེ་གྱད་དེ། ལགས་སོ། ཆུ་ཚོད་24་རིང་ལ་ཡ་ང་ཚོ། ད་ང་ཚོ་དུས་ཚོད་དེ་རྫོགས་སོང་། ང་ཚོ་ ང་ཚོ་ལས་ཀ་བྱེད་ཀྱི་ཡིན་ཟེར་བྱས་བྱས་དེ་འདྲ་གི་ལས་འགུལ་ཅིག་སྤེལ་བསྡད་པ་ཡིན་ན། སེར་སྨད་བློ་དགའ་ལགས་རེད། སྐུ་ཞབས་བློ་དགའ་ལགས་རེད། བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་ཨ་རིའི་གཞུང་གི་བོད་དོན་དམིགས་བསལ་སྐུ་ཚབ་པ་མ་རི་ཡ་ཨོ་ཐེ་རོ་བཅར་འདྲི་དང་དམིགས་བསལ་སྐུ་ཚབ་ཀྱི་བྱུང་རིམ་སོགས་ལ་བགྲོ་གླེང་བྱེད་ཀྱི་ཡིན། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་བཀའ་དྲིན་ཆེ།